སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བྱའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ཏོག་གུས་ཕྱག་འཚལ། ཞེས་དྲིན་ཅན་རྩ་བའི་བླ་མ་གུས་ཕྱག་སྔོན་དུ་བཏང་ནས། ད་འདིར་ད་ཕྲན་གྱི་མི་ཌི་ཡ་ད་དྲ་ལམ་ནས་གསན་གནང་ཡོད་པའི་ཨ་ནི་ད་ཅིག་དམ་པའི་ཆོས་ཀྱི་ཨ་ནི་ཆོས་གྲོགས་རྣམས་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཆབས་ཅིག་ལ་ཨ་ནི་འཁོར་བའི་གི་སྡུག་བསྔལ་སྐོར་ལ་ཨ་ནི་ཆོས་སྡེ་སྔ་མའི་སྐོར་ལ་ཨ་ནི་ཏོག་ཙམ་ཞུས་ཡོད་རེད་ལ། དེ་རིང་གི་ཆོས་སྡེ་ནང་ལོགས་ལ་ཡང་དེ་གི་མུ་མཐུད་ནས་བྱས་ཨ་ནི་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། ཨ་ནི་ཆོས་སྡེ་སྔ་མའི་ནང་ལོགས་ལ་ཨ་ནི་ད་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་གཅིག་དང་། དེའི་གི་སྡུག་བསྔལ་གྱི་ཨ་ནི་རྒྱུ་དེ་ཡང་ང་རང་ཚོའི་གི་ཨ་ནི་ད་ལྟ་གི་ཨ་ནི་མི་ཤེས་པའི་དབང་གིས། མ་རིག་པའི་དབང་གིས་སྐྱེས་པའི་གི་ཨ་ནི་ང་རང་ཚོའི་གི་བསམ་བློ་ལབ་ན་མི་འདུག་རོ། ད་ཉོན་མོངས་ཟེར་ན་མི་འདུག་ད་དེ་འདྲའི་གི་དབང་གིས་ཨ་ནི་དེ་འདྲའི་ཅིག་བྱུང་ཡོད་པ་ཡིན་པ་ཡིན་ཙང་། དེ་འདྲའི་གི་ང་རང་ཚོའི་གི་རང་གིས་རང་གི་རོ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འདི་ཚོ་ཨ་ནི་རྒྱུ་རྐྱེན་གྱི་ཨ་ནི་ངོ་བོར་སོང་ནས་དེ་གི་ཨ་ནི་སྐྱེས་པའི་གི་འབྲས་བུ་ད་ལྟ་ང་རང་ཚོ་ད་དེ་རིང་གི་ད་ཁ་སང་དང་དེ་རིང་གི་ཆོས་སྡེའི་ནང་ལ་བཤད་གཙོ་བོ་འདི་ང་རང་ཚོ་ད་ལྟ་ང་རང་ཚང་མས་ཀྱི་མྱོང་བཞིན་པའི་ཨ་ནི་ནད་ཡམས་འཇིགས་པ་ཆེན་པོ་གི་ན་བའི་སྡུག་བསྔལ་གྱི་རང་བཞིན་གཅིག་ལ་ཨ་ནི་ད་ཅིག་གཙོ་བོ་དམིགས་བྱས་ཏེ་བཤད་བཞིན་པ་ཡིན་པ་ཡིན་ཙང་། འདི་ཚོ་ཡིན་ན་ཡང་ཨ་ནི་ཅིག་གློ་བུར་དུ་བྱུང་བཞག་ཡོད་ཀྱི་མ་རེད། དེ་ཨ་ནི་ལོ་སྟོང་ཕྲག་མང་པོའི་སྔ་རོལ་ནས་ཨ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ང་རང་ཚོ་ལ་ཨ་ནི་འཁོར་བའི་གི་སྡུག་བསྔལ་དང་ནད་ན་ཚ་ཡིན་ནའི་བྱས་ཙང་ཅིག་སྡུག་བསྔལ་གྱི་བྱེ་བྲག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ང་རང་ཚོ་འཁོར་བའི་གནས་ལ་ཡོད་ཚར་བའི་གི་མཇུག་ཐོག་ལ་ཨ་ནི་ངམ་ངམ་ཤུགས་ཀྱིས་ཐོག་ཏུ་བབས་སླེབས་ཀྱི་རེད་ཟེར་ནས་ད་དེ་འདྲ་ཅིག་གསུངས་གནང་བ་ཡིན་པ་ཡིན་ཙང་། དེའི་ཐོག་ཏུ་ཨ་ནི་ང་རང་ཚོ་གིས་ཨ་ནི་སློབ་སྦྱོང་ལེན་དགོས་ཡ། ཨ་ནི་བསམ་ཤེས་བྱེད་དགོས་ཡ་དེ་རྩ་ཆེན་པོ་ཡིན་ཚུལ་འདི་ཨ་ནི་སྔ་མའི་གི་ཆོས་སྡེ་ནང་ལ་ཞུས་པ་རེད། ད་དེ་རིང་གི་ཆོས་སྡེ་ནང་ལ་ཨ་ནི་གཙོ་བོ་ཞུ་དོན་དེ་ག་རེ་བྱུང་སོང་ལབ་ན། དེ་དང་འབྲེལ་ཡོད། འོ་ན་ང་རང་ཚོ་གི་ཨ་ནི་དེ་འདྲའི་གི་ང་རང་ཚོ་གི་བསམ་ཕྱོགས་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ལ་སོགས་པ་ད་དེ་འདྲའི་གི་ཉོན་མོངས་ཀྱི་སེམས་ཀྱི་སྟོབས་ཀྱིས་བསམ་ཕྱོགས་ཀྱི་སྟེང་གི་དེ་འདྲ་བའི་སྡུག་བསྔལ་བྱུང་གི་ཡོད་ན། འོ་ན་དེ་འདྲ་བའི་སྡུག་བསྔལ་དེ་རྟག་པར་ང་རང་ཚོའི་ཐོག་ཏུ་བབས་པ་རེད་པས། འདི་ལས་འོ་ན་ལྡོག་ཐབས་འདྲ་ཞིག་མེད་བསྡད་པ་རེད་པས། ང་ཚོ་ག་དུས་ཡིན་ན་དེ་འདྲའི་གི་སྡུག་བསྔལ་དེ་མནར་དགོས་ཀྱི་རེད་པས། མྱོང་དགོས་ཀྱི་རེད་པས་ཟེར་ནས་ང་རང་ཚོ་ལ་དྲི་བ་འདྲ་བོ་ཞིག་དང་བསམ་བློ་འདྲ་བོ་ཞིག་སླེབས་སོང་ན་དེ་ངེས་པ་ཡོད་མ་རེད། ང་རང་ཚོ་གིས་ཨ་ནི་བསམ་ཤེས་པ་དང་བསམ་མ་ཤེས་པ་དང་མི་ཤེས་པའི་དབང་གིས་དེ་འདྲའི་ཅིག་ཨ་ནི་བསམ་བློ་འཁྱེར་སོ་སླེབས་པ་ལ་བལྟས་བྱས་ལས་བསགས། ལས་བསགས་པ་ལ་ལྟོས་ནས་དེ་ལྟ་བུའི་གི་ཨ་ནི་སྡུག་བསྔལ་གྱི་འབྲས་བུ་དེ་བྱུང་བཞག་རྒྱུ་རེད་མ་གཏོགས། ང་རང་ཚོ་བསམ་སྤྱོད་ཡང་དག་པ་ཅིག་འམ་ཨ་ནི་ཅིག་བསམ་ཤེས་པ་ཅིག་བྱུང་ནས་ཨ་ནི་དེ་འདྲས་ཀྱི་ཉོན་མོངས་ཀྱི་བསམ་བློ་ལས་བློ་ལྡོག་བྱས་ཨ་ནི་དགེ་བའི་གི་བསམ་བློ་རོ། དེ་འདྲ་བོ་ཅིག་སླེབས་ན་ཁོ་ད་དགེ་བའི་གི་བསམ་བློ་འདི་ཡང་རྒྱུ་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་འདིའི་རྒྱུའི་ངོ་བོ་ལ་སོང་ནས་འདི་ཡི་འབྲས་བུ་འདི་ལ་ཡང་སྡུག་བསྔལ་ལས་བྲལ་ཅིང་བདེ་བ་ཅིག་ཡོང་གི་ཡོད་རེད་བ། ད་ང་རང་ཚོ་འགྲོ་བ་སེམས་ཅན་སུ་དང་སུ་ཡིན་ན་ཡང་བདེ་བ་དོན་དུ་གཉེར་མཁན་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་བདེ་བ་དོན་དུ་གཉེར་མཁན་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་བདེ་བ་དེ་ཡང་འབྲས་བུ་གི་རང་བཞིན་རང་ཅིག་ཡིན་པ་ཡིན་ཙང་དེ་ལ་ཡང་ཨ་ནི་རང་རྒྱུ་སྔ་མ་སྔོན་དུ་སོང་བ་ལ་བརྟེན་ནས་རང་བྱུང་ཡ་ཅིག་རེད་མ་གཏོགས། བདེ་བ་ཟེར་དེ་ང་ཚོ་གི་རློམ་ཅིག་ཨ་ཙི་ང་ལ་བདེ་བ་དགོས་ཀྱི་འདུག་ང་ལ་སྡུག་བསྔལ་དགོས་ཀྱི་མི་འདུག་ཟེར་ནས་བདེ་བ་དེ་འཚོལ་ག་འགྲོ་ན་རག་ཡ་གང་ཡང་ཡོད་མ་རེད་རོ། བྱས་ཙང་ད་ཡིན་པ་ཡིན་ཙང་ང་རང་ཚོ་གི་རང་གི་ལས་བསགས་པ་ལ་ད་གིན་མི་དགེ་བའི་ད་ཅིག་ལས་བསགས་པ་ལ་བརྟེན་ནས་སྡུག་བསྔལ་བྱུང་བ་ནང་བཞིན་ད་ལྟ་ང་རང་ཚོ་གི་ད་བསོད་ནམས་དགེ་བའི་ལས་བསགས་ན་འདི་གིས་ང་རང་ཚོ་ད་སྡུག་བསྔལ་དེ་མི་དགོས་ཟེར་ན་ཡང་མི་འདོད་ཟེར་ན་ཡང་དེ་ལ་ཐོབ་ཐོབ་པ་འདྲ་བོ་ཅིག་ག་རེ་བྱེད་ལབ་ན་རང་རྒྱུ་སྔ་མ་སྔོན་དུ་སོང་ཚར་རེད་བ། འདི་ཡང་ཨ་ནི་སྐོར་ར་སྐོར་ཡ་རེད། ཕྱག་ཕུལ་ཡ་རེད། ད་མ་ཎི་བསག་ཡ་རེད་རོ། ཨ་ནི་ཁ་འདོན་ཡོད་ཡོད་བྱེད་ཡ་རེད། དེ་ལ་སོགས་པ་ད་འདི་ཡང་ཅིག་ཁ་ལོ་ད་དགེ་བའི་གི་ཅིག་རང་བཞིན་འམ་ཐབས་ཀྱི་རང་བཞིན་ཅིག་རེད། ཡིན་ན་ཡང་ དེ་ལས་ཀྱང་ཨ་ནི་གལ་ཆེན་དོན་ཆེན་དེ་ང་ཚོ་ད་གིན་སྡུག་བསྔལ་གྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ནི་སྡུག་བསྔལ་དེ་ག་འདྲས་བྱུང་ཤག་འདི་གི་རྒྱུ་དེ་ག་རེ་རེད་ཤག་ཟེར་དུས་ང་རང་ཚོ་གི་ནི་བསམ་བློ་གཏོང་སྟངས་ནོར་བ་ལ་བརྟེན་ནས་རེད་འདུག་རོ། འདོད་ཆགས་ཁོང་ཁྲོ་ལ་སོགས་པའི་བསམ་ཕྱོགས་ནས་རེད་འདུག་བྱས་ཙང་ད་ལྟ་ཡིན་ན་ཡང་ང་རང་ཚོ་བདེ་བའི་གི་རྒྱུ་གཙོ་བོའམ་ངོ་མ་དེ་སྤྱིར་བཏང་ཨ་ནི་འདི་འདྲས་ཀྱི་ཕྱག་སྐོར་ར་ལས་ཀྱང་དེ་ཡང་བྱེད་དགོས་ཀྱི་ཡོད་རེད། དེ་ཡང་ཚོགས་བསགས་དགོས་ཀྱི་ཡོད་རེད་ལ། ཡིན་ན་ཡང་དེ་ལས་ཀྱང་གནད་འགག་ཚའམ་རྩ་བ་འདྲ་བོ་དེ་ག་རེ་བྱེད་དགོས་འདུག་ཟེར་དུས་ང་ཚོ་གི་བསམ་བློ་ཡང་དག་པ་ཅིག་རོ། དགེ་བའི་ཆོས་ཀྱི་བསམ་བློ་ཅིག་འོ་ན་དགེ་བའི་ཆོས་ཀྱི་བསམ་བློ་ཟེར་དེ་ངོས་འཛིན་ག་འདྲས་ཅིག་གནང་དགོས་ས་རེད་ལབ་ན། ང་རང་ཚོ་གི་ཉིན་རེ་གི་སྤྱོད་པ་རང་ལ་ཡང་རོ། ང་རང་ཚོ་ནི་ཞེ་སྡང་མ་སྐྱེ་བ། ཁོང་ཁྲོ་མ་སྐྱེ་བ། ང་རྒྱལ་མ་སྐྱེ་བ་ལ་སོགས་པ། འོ་ད་དེ་འདྲས་ག་འདྲས་སེ་ཡོང་ཐུབ་ཀྱི་རེད་རོ། བྱས་ཙང་ང་རང་ཚོ་ཨ་ནི་དེ་འདྲས་ཀྱི་ཨ་ནི་གཞན་དག་གིས་དཔེར་ན་ང་ལ་སྡུག་པོ་ཅིག་ལབ་ན་ངས་ཁོང་ཁྲོ་མ་སྐྱེ་བ་ག་པར་ཡོང་གི་རེད་རོ། ཁོང་ཁྲོ་ཡོང་དང་ཡོང་ག་རེ་བྱེད་ལབ་ན་ངས་ཕར་ལ་གནོད་སྐྱེལ་ཡོད་མ་རེད། ཚུར་ལ་རང་ང་ལ་ཨ་ནི་བརྙས་བཅོས་བྱས་ལ་སོགས་པ་དང་ང་ལ་སྡུག་པོ་ལ་སོགས་པ་ཨ་ནི་ལབ་ཡིན་དུས་ཨ་ནི་ང་ཨ་ནི་ཞེ་སྡང་སྐྱེ་དང་སྐྱེ་ཟེར་འདི་འདྲས་ཀྱི་བསམ་ཕྱོགས་མ་ཡིན་པ་བྱེད་རོ། ད་ང་རང་ཚོ་གི་དེའི་ཐོག་ཏུ་ཨ་ནི་ཕ་རོལ་པ་ལ་ད་དུང་ཀྱང་སྙིང་རྗེ་སྐྱེས་ནས་རོ། ཚུར་ལ་ཞེ་སྡང་སྐྱེས་ན་ཡང་ང་རང་ཚོ་བསམ་ཤེས་པ་བྱས་ནས་རོ། ཨ་ནི་ཕ་རོལ་པ་ལ་ཨ་ཙི་ད་ཁོ་རང་མ་ཤེས་ནས་ང་ལ་དེ་འདྲས་བྱས་ཨ་ནི་ད་འཁྲུག་པ་རྒྱག་དང་བརྙས་བཅོས་བྱས་ལ་སོགས་པ་འདི་ཁོ་རང་མ་ཤེས་ནས་རེད། ཚུར་ལ་བརྙས་བཅོས་བྱས་ཡང་འཁྲུག་པ་རྒྱག་ན་ངས་ཕར་ཕྱོགས་ལ་ཡང་ད་ག་རང་བྱས་བསྡད་ན་ཨ་ནི་ད་ཅིག་ང་དང་ཕ་དང་ང་ཁྱད་མེད་རྒྱུ་གཅིག་མཚུངས་ཅིག་ཆགས་སོང་ཨ་ཟེར་བ། བྱས་ཙང་དེའི་ཁོང་ཁྲོ་གི་དབང་གིས་ཨ་ནི་ད་སྡུག་བསྔལ་མྱོང་གི་ཡོད་རེད་བ། བྱས་ཙང་ངེད་ཀྱིས་ཨ་ནི་བཟོད་པ་ཅིག་སྒོམ་བྱས་ན་ད་ཁོང་ཁྲོ་གི་ད་ངེད་ཀྱིས་ཚུར་ཁོང་ཁྲོ་ན་ཡང་ངས་བཟོད་སྒོམ་ཅིག་བྱས་ཤག་ཡང་ན་ངེད་ཀྱིས་ད་སྙིང་རྗེ་གི་ཨ་ནི་ཅིག་བསམ་ཕྱོགས་བསྟན་ནས་ངས་ལྟ་ཤེས་པ་ཅིག་བྱུང་སོང་ན། ད་ག་རང་ང་རང་ཚོ་ནི་ད་དགེ་བའི་གི་རྒྱུ་རྩ་ཆེ་དེ་ད་འདི་ཆགས་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ད་ད་གིན་གོང་དུ་ཞུས་པ་ནང་བཞིན་ང་རྒྱལ་གྱིས་ང་ཚོ་ཡི་ད་སོ་སོ་ལ་ཏོག་ཙམ་ཡོན་ཏན་ཡོད་པ་དང་ད་སོ་སོ་ལ་ཏོག་ཙམ་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཡོད་ན་ང་རྒྱལ་མ་བྱེད་པ་བྱེད་རོ། བྱས་ཙང་ཡོད་པ་དེ་ལ་སོ་སོ་གིས་ད་དགའ་བ་སྒོམ་ཤེས་པ་དང་རོ། བྱས་ཙང་ཨ་ནི་ཡོད་པ་དེ་ལ་ཡང་སོ་སོ་གིས་ཨ་ནི་ཅིག་འདི་ལ་དགའ་བ་སྒོམ་ཤེས་བྱས་ཨ་ནི་མི་ཕ་རོལ་པ་མེད་མཁན་འདི་ཚོ་ལ་ང་རང་ཚོས་ད་རོགས་པ་བྱེད་ཨ་ནི་ཅིག་བྱེད་ཡ་དང་། སོ་སོ་ལ་ཏོག་ཙམ་སློབ་སྦྱོང་ཡོད་པ་དེ་སོ་སོ་གིས་ད་ངོས་འཛིན་བྱས་པ་ཐུབ་ན་འདི་ལ་བརྟེན་ནས་ག་ཅི་ལབ་ན་མི་ཚེ་ཚང་ཅིག་ཨ་ནི་སློབ་སྦྱོང་ཤེས་ཡོད་པའི་ངེས་པ་མེད་པ་ཡིན་པ་ཡིན་ཙང་ཨ་ནི་དེ་འདྲའི་གི་ཨ་ནི་མི་ཤེས་ངན་ངོ་ལ་ནི་གསལ་བར་བྱས་ཀྱི་ནི་དཔེ་ལྷག་བསམ་དང་ཨ་ནི་སྙིང་རྗེ་དང་ད་ཅིག་རོགས་པའི་གི་རྣམ་པ་ལ་ནི་རོགས་པ་བྱེད་ཡ་དང་། དེ་ནང་བཞིན་བྱས་ནས་སོ་སོ་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་དེ་ཡང་སོ་སོ་གི་ད་ཅིག་ཉེ་འཁོར་ཡིན་ནའི་འདྲ་ག་པར་ཡིན་ནའི་འདྲ་གང་ལྟར་ད་དབུལ་བའི་གི་སེམས་ཅན་མང་པོ་ཅིག་ཡོད་པ་ཡིན་ཙང་འདི་འདྲའི་གི་དབུལ་བའི་ཨ་ནི་སྡུག་བསྔལ་སེལ་ཐབས་བྱེད་ཡ་དང་གང་ལྟར་ང་རྒྱལ་མ་སྐྱེ་བ་བྱས་འདི་ཡང་བསོད་ནམས་ཀྱི་སྟོབས་ཀྱིས་བྱུང་བ་ཡིན་པ་ཅིག་ཤེས་ནས་རོ། འདི་ཡང་སོ་སོ་གི་ཚེ་སྔོན་ཨ་ནི་སོ་སོ་གི་ལས་ཡག་པོ་བསགས་པ་ལ་བརྟེན་ནས་དེ་ལས་ཐོབ་པའི་གི་འབྲས་བུ་ཅིག་ཡིན་པ་ཤེས་པ་དེ་ཡང་ནི་འབད་བརྩོན་ཡག་པོ་ཅིག་ལ་གནང་བཞག་ན། ད་དེ་ཚོ་གི་བསམ་ཕྱོགས་འམ་ལས་ཕྱོགས་དེ་ཚོ་ཆ་ཚང་བྱས་ནས་དགེ་བའི་གི་རྒྱུ་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆགས་པ་ཡིན་ན་ཡང་ད་སོ་སོ་གི་ཕ་མ་སོ་སོ་གི་གཉེན་ཉེ་འཁོར་ལ་ཆགས་པ་སྐྱེ་ད་སྐྱེ་དེ་ཚོ་ད་ངས་དགའ་བོ་དང་ནི་ཅིག་དགའ་བོ་དང་ཅིག་བྱེད་ས་གི་རེ་བ་ཟེར་ནས་ང་ཚོ་བསམ་བློ་དེ་འདྲས་ཞིག་མ་འཁོར་བ་བྱེད་རོགས། གང་ལྟར་ད་ཅིག་འགྲོ་བ་སེམས་ཅན་སུ་དང་སུ་ཡིན་ན་ཡང་ད་ང་རང་ཚོ་ད་ཅིག་ག་ལ་འོ་ད་ཅིག་གཅིག་མཚུངས་ཡིན་པ་དེ་ད་ང་རང་ཚོ་ལ་ད་སོ་སོ་གི་ལ་གཉེན་ལ་དགའ་བོ་བྱས་དང་དགྲ་ལ་སྡང་བ་བྱས་ལ་སོགས་པ་དེ་འདྲས་ཀྱི་ནི་ད་ང་རང་ཚོ་སོ་སོ་སྐྱེ་བོ་ཡིན་པ་ཡིན་ཙང་དེ་འདྲས་ཀྱི་བསམ་བློ་ད་སླེབས་ད་སླེབས་ཀྱི་རེད། དེ་ཡིན་ནའི་བསམ་བློ་སླེབས་པ་དེ་ལ་ཧ་ཅང་གི་ཤུགས་དྲག་པོའི་ངང་ནས་ནི་ཅིག་ཞེན་ཆགས་སྐྱེ་དང་སྡང་བ་སྐྱེ་དེ་འདྲས་མ་ཡིན་པ་བྱེད་རོགས། ཨ་ནི་ཁོ་ཡི་གི་རང་བཞིན་གནས་ཀྱི་རང་བཞིན་རོ། ག་རེ་ཡིན་པ་དེ་ཚོ་ཤེས་པའི་གི་ཐོག་ལ་འདི་ལ་ཅིག་བསམ་བློ་ཏོག་ལྷོད་ཡངས་བཏང་ཤེས་པ་རོ། ད་དེ་འདྲས་བྱས་ནས་ནི་ཅིག་ཧ་ཅང་གི་ཨ་ནི་ཅིག་ཆགས་པ་དང་ཧ་ཅང་གི་ཞེན་ཆགས་ལ་སོགས་པ་ཅིག་མ་བྱེད་པ་བྱེད་རོ། ཨ་ནི་ང་རང་ཚོ་འོ་དེ་ཚོ་ཚང་མ་ཞེན་ཆགས་སྐྱེས་ན་འདི་ཨ་ནི་སྡུག་བསྔལ་གྱི་རྒྱུ་རེད་བ། འདི་རང་ལ་ཡང་ཕན་ཐོགས་མེད། གཞན་ལ་ཡང་ཕན་ཐོགས་མེད་པ་དེ་འདྲས་ཀྱི་ཨ་ནི་ལ་སོགས་པ་གི་རོ། དེ་འདྲས་ཀྱི་ཨ་ནི་ཅིག་བསམ་ཕྱོགས་ཀྱི་སྟེང་ནས་ང་རང་ཚོ་གི་ད་ཉིན་རེ་གི་སོ་སོའི་གི་སྤྱོད་པ་ལ་རོ། བྱས་ཙང་སྤྱོད་པ་ལ་སོ་སོ་གི་བསམ་བློ་བཏང་སྟངས་རོ། སོ་སོ་ལ་གཉེན་ལ་ཡིན་ནའི་འདྲ། དགྲ་བོ་ལ་ཡིན་ནའི་འདྲ། བར་མ་ལ་ཡིན་ནའི་འདྲ་རོ། གང་ལྟར་བཟང་ངན་བདེ་སྡུག་གི་སྤྱོད་པ་ལ་སོ་སོ་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་ལ་ཅིག་ད་ཁོང་ད་ཐམས་ཅད་མཁྱེན་པ་ཡིན་པ་ཡིན་ཙང་ཐབས་མཁས་ལ་ཨ་ནི་དེ་འདྲས་ཀྱི་ད་ལྡན་པ་ཡིན་པ་ཡིན་ཙང་ང་རང་ཚོ་གདུལ་བྱ་ད་སེམས་ཅན་སུ་དང་སུ་ཡིན་ན་ལ་ཡང་ཅིག་ཟ་འདུག་གི་སྤྱོད་ལམ་ནས་བྱས་ནས་གང་ལྟར་བླང་དོར་གྱི་གནས་རོ། ང་རང་ཚོ་གིས་ད་ག་རེ་ག་རེ་བླང་དགོས་ཡོད་མེད། ག་རེ་ག་རེ་དོར་དགོས་ཡོད་མེད། ང་རང་ཚོ་ལ་ནི་ཅིག་ཡང་ནི་ཉེས་པ་ག་རེ་ག་རེ་ནི་ཡིན་པ། ཉེས་པ་འདི་ག་རེ་ག་རེ་ག་འདྲས་དོར་དགོས་ཡོད་པ་རོ། བླང་བྱ་ག་རེ་ཡིན་པ། བླང་བྱ་གི་ཐབས་ལམ་གཉེན་པོ་ག་འདྲས་ག་འདྲས་བསྟེན། ཐ་ན་ཅིག་སོ་སོ་སྐྱེ་བོ་ནས་ཡ་སངས་རྒྱས་ཀྱི་སའི་བར་ལ་ རེད་བ། སངས་རྒྱས་གོ་འཕང་ག་འདྲས་ཐོབ་དགོས་རེད་ཟེར་ལམ་སྟོན་འདི་ཁོང་གིས་ང་རང་ཚོ་ལ་ད་ཅིག་ཇི་མ་ཇི་བཞིན་པ་ཅིག་ད་དེ་འདྲས་གནང་ཡོད་པ་ཡིན་ཙང་། འོ་ད་དེ་འདྲས་ཀྱི་ཨ་ནི་ཅིག་ལམ་འདི་ཚོ་ལ་ང་རང་ཚོ་གིས་ཐོས་བསམ་སློབ་སྦྱོང་གནང་ནས་རེད་བ། སློབ་སྦྱོང་གནང་བ་ནང་བཞིན་བྱས་ནས་ད་ང་རང་ཚོ་ད་ཇི་ཕྱིན་པ་ཅིག་ད་ཕལ་ཆེར་ང་ཚོ་ལ་ཨ་ནི་བྱེད་ཐུབ་ཡ་དང་། ད་ཅིག་དཀའ་ལས་ཡིན་ན་ཡང་། སློབ་སྦྱོང་འདི་སོ་སོ་གིས་ལེན་ཤེས་པའི་ཐོག་ནས་སོ་སོ་གིས་འདི་ནང་ལ་གང་ཐུབ་ཐུབ་ཅིག་སོ་སོ་གིས་བསམ་ཤེས་པ་དང་སྤྱོད་པ་དེ་དང་དེ་མཐུན་པ་གིས་ང་རང་ཚོ་གིས་འདི་གང་ཐུབ་ཐུབ་དངོས་གནས་བྱེད་ཐུབ་ན། ཨ་ནི་ང་རང་ཚོ་འདོད་ཆགས་ཤུགས་ཆེ་རུ་སྐྱེ་བ་འགྲོ་ཡ་མ་ཡིན་པ། ཞེ་སྡང་ཤུགས་ཆེ་རུ་སྐྱེ་བ་འགྲོ་ཡ་མ་ཡིན་པ་ཟེར་རོ། དེ་འདྲའི་ཡིན་དུས་ཙམ་པ་ལ་ག་བྱས་ན་འདིའི་འདྲ་བའི་འདོད་ཆགས་ཞེ་སྡང་འདི་རང་ང་རང་ཚོ་སྡུག་བསྔལ་གྱི་རྩ་བ་ཡིན་པ་ཡིན་ཙང་། འདི་ཟློག་ཐབས་འདི་ད་ང་རང་ཚོ་གི་ཨ་ནི་དགེ་བའི་ག་རེ་ལབ་དགོས། ད་འདོད་ཆགས་ཀྱི་ཐོག་འདོད་ཆགས་ལས་ལྡོག་པའི་གི་སེམས། ཞེ་སྡང་ལས་ལྡོག་པའི་གི་སེམས། ཁོང་ཁྲོ་ལས་ལྡོག་པའི་གི་སེམས་ལ་སོགས་པ་ང་ཚོ་ངེས་པར་དུ་སྐྱེ་དགོས་ཀྱི་འདུག་ཨ། ད་ང་རང་ཚོ་གི་ལས་དོན་ག་རེ་བྱེད་དགོས་བསམ་ལ་ཡོད་ན། ཆོས་དང་འཇིག་རྟེན་གྱི་བྱ་བ་ག་རེ་བྱེད་དགོས་བསམ་ན་ཡང་། ང་རང་ཚོ་གི་ཨ་ལས་དང་པོ་ལུས་ཁོ་རང་མ་འཚོ་ན། ལུས་རྟེན་ཁོ་རང་ཨ་ནི་ཏག་ཏག་ཅིག་བསྡད་མེད་ན་བྱེད་ཐུབ་ཡ་གང་ཡང་ཡོད་མ་རེད་བ། ཡིན་ཙང་འདིའི་ལུས་རྟེན་ཡག་པོ་ཅིག་གནས་པའམ་འཚོ་ཐུབ་པར་བྱེད་པ་ལ་ཁ་ལག་ལ་རག་ལས་དགོས་ཀྱི་ཡོད་རེད། བྱས་ཙང་ངེད་ཀྱིས་འདི་ཟ་མ་འདི་ཟ་ནས་ཨ་ནི་ངེད་ཀྱི་ཨ་ནི་ཅིག་ལུས་སྟོབས་དང་ལྡན་པ་ཆགས་ཡིན་དུས། འདིའི་སྟོབས་ཤུགས་འམ་ནུས་པ་འདི་དམ་པའི་ཆོས་ལ་སྐུལ་མ་བྱེད་ཡ། གཞན་ཕན་གྱི་བློ་ལ་སྐུལ་མ་བྱེད་ཡ་ལ་སོགས་པ་གི་བསམ་བློ་ཅིག་སླེབས་པའི་སྟེང་ནས་ཡ་དཀོན་མཆོག་ལ་མཆོད་པ་ཕུལ་བྱས། ཨ་ནི་དེ་འདྲའི་གི་ཨ་ནི་ཅིག་ཟ་མ་འདི་ཟ་ཤེས་པ་བྱས་ན་ཡང་། ཁ་ལག་ཟ་ཡ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་ཟ་བའི་ཟ་ལུགས་དང་བསམ་པའི་བསམ་ལུགས་ལ་ཁྱད་པར་ཡོད་པ་ཡིན་ཙང་དགེ་བའི་ངོ་ལ་འགྲོ་མ་འགྲོ་ཟེར་ཏེ་དེ་འདྲས་ཅིག་རག་ལས་ཀྱི་འདུག་ཨ། བྱས་ཙང་དེ་དང་དེ་ནང་བཞིན་བྱས་ནས་ང་རང་ཚོ་གིས་ད་ལས་དོན་ག་རེ་བྱས་ན་ཡང་རེད་བ། སྐད་ཆ་ཅིག་བཤད་ན་ཡང་འདྲ། ཅིག་ག་རེ་བྱས་ན་ཡང་འདྲ་རེད་བ། འོ་ག་དུས་ཡིན་ན་ཡང་ནི་ང་གིས་ད་ང་རང་ཚོ་ད་ཅིག་དམ་པའི་ཆོས་ནང་ལོགས་ད་བྱང་ཆུབ་ཀྱི་སེམས། ཕན་པའི་སེམས། གཞན་ལ་ཕན་འདོགས་པའི་སེམས་ཟེར་ཏེ་ང་རང་ཚོ་ད་ཅིག་དངོས་གནས་ཀྱི་ད་བྱང་ཆུབ་སྒྲུབ་པའི་གི་ད་ཅིག་ད་དགེ་བའི་གི་ད་རྩ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ག་དུས་ཡིན་ན་ཡང་ང་རང་ཚོ་ལ་ང་ཚོ་གི་ད་ངེད་ཀྱི་ད་ང་རང་ཚོ་ད་ལྟ་དེ་འདྲའི་གི་མི་ལུས་དོན་ལྡན་ཐོབ་པ་དེ་ལ་ནི་ད་དགེ་རྩ་ཡང་དག་པ་ཅིག་སྒྲུབ་པ། དགེ་རྩ་ཡང་དག་པ་དེ་སྒྲུབ་པ་དེ་ཡང་ག་འདྲ་ཞིག་ལབ་ན་ནི་ཕན་སེམས་ཀྱིས་ཀུན་ནས་བསླངས་ནས་རོ། ང་རང་གིས་བྱས་ནས་མི་གཅིག་ལ་ཡིན་ན་ཡང་མི་གཉིས་ལ་ཡིན་ན་ཡང་སྤྱི་ཚོགས་གཅིག་ལ་ཡིན་ན་ཡང་གང་ལྟར་ག་རེ་ཡིན་ན་ཡང་སོ་སོ་གི་ནུས་པའི་གང་ཡོད་ཐོག་ནས་གང་ལྟར་ཨ་ནི་གཞན་དག་ལ་ཨ་ནི་རོགས་པ་བྱེད་པའམ་གཞན་དག་ལ་ཕན་པའམ་གང་ལྟར་གཞན་དག་ལ་ཕན་མ་ཐོགས་ཐུབ་ན་ཡང་ཨ་ནི་ཅིག་ག་ལ་བ་ད་ཅིག་གནོད་མ་སྐྱེལ་གྱི་བསམ་བློ། ད་ང་རང་ཚོ་ཡང་ནས་ཡང་དུ་ང་རང་ཚོ་གི་སེམས་ནང་ལོགས་ལ་ཨ་ནི་སླེབས་བསྡད་ཀྱི་འདུག་ན། འདིའི་བསམ་བློ་ད་ག་རང་ཨ་ནི་ང་རང་ཚོ་དགེ་བའི་རྒྱུ་གི་ངོ་བོ་ལ་འགྲོ་ནས་ཨ་ནི་ཉི་མ་གཅིག་ཉི་མ་གཉིས་ལ་སོགས་པ་བྱས་ནས་རབ་དང་རིམ་པ་བྱས་ནས་ང་རང་ཚོ་གི་ད་དགེ་བའི་གི་རྩ་བའམ་དགེ་བའི་གི་རྒྱུ་ཨ་ནི་ཅིག་བསོད་ནམས་སྟོབས་ཆེན་པོ་ཅིག་བསགས་ཐུབ་པ་ལ་བརྟེན་ནས་ཨ་ནི་རབ་དང་རིམ་པ་ད་ང་རང་ཚོ་ད་ནང་པའི་ཆོས་སྐོར་ནས་བཤད་ཡོང་དུས་ཙམ་པ་ལ་ད་འདི་ལ་ང་རང་ཚོ་སྐྱེ་བ་གཅིག་གི་སྐད་ཆ་མ་རེད། སྐྱེ་བ་གཉིས་ཀྱི་སྐད་མ་རེད། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཀྱི་སྐད་ཆ་རེད། དེ་འདྲའི་བྱས་ནས་ང་རང་ཚོ་ད་བག་ཆགས་ཡག་པོ་གི་ཨ་ནི་གནས་ལ་བག་ཆགས་བཞག་ཐུབ་ནས་འདི་གོང་འཕེལ་གོང་འཕེལ་འགྲོ་བ་ལ་བརྟེན་ནས་རོ། ག་ཅི་ལབ་ན་ང་རང་ཚོ་སྐྱེ་བ་ད་ག་རང་ལ་ཨ་ནི་ཅིག་ཚང་མ་ཅིག་ད་ཅིག་ཉོན་མོངས་འདི་ཚོ་སྤང་ཐུབ་པ། དགེ་བ་ཅིག་བླང་བྱ་འདི་ཚོ་བླང་ཐུབ་པའི་གི་ངེས་པ་ད་ཡོད་མ་རེད་རོ། བྱས་ཙང་ག་རེ་བྱས་ན་ང་རང་ཚོ་གི་ཡང་ཨ་ནི་ད་ལྟ་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཀྱི་ཡོད་རེད། ག་རེ་བྱས་ན་ད་འདི་འཁོར་བའི་གི་རང་བཞིན་གྱི་གནས་ཀྱི་གནས་ལུགས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ཏུ་ང་རང་ཚོ་ཆ་ཚང་ཅིག་བྲལ་ཐུབ་པའི་གི་ནུས་པའམ་དེ་འདྲའི་འདྲ་བོ་ཅིག་མེད་ན་ཡང་བག་ཆགས་ཡག་པོ་ཅིག་ལ་བཞག་ནས་རོ། སློབ་སྦྱོང་ཡག་པོ་ཅིག་ནང་པའི་ཆོས་ཀྱི་རོ། སློབ་སྦྱོང་ཡག་པོ་ཅིག་ལེན་ཤེས་པ་དང་བསམ་ཤེས་པ་ཅིག་བྱས་ནས། འདི་ལ་བསམ་བློ་ཡག་པོ་ཅིག་བཏང་ནས་གང་ལྟར་ད་སོ་སོ་གི་བསམ་བློ་བཏང་ཕྱོགས་འདི་རོ་ག་རེ་བྱས་ན་ཡང་ཨ་ནི་དགེ་བའི་གི་ལས་ལམ་འགྲོ་ཐུབ་པ། དགེ་བའི་གི་བསམ་ཕྱོགས་ནས་འགྲོ་ཐུབ་པ་རོ། སྐད་ཆ་ཅིག་བཤད་ན་ཡང་འདྲ། ཆོས་ཅིག་བཤད་ན་ཡང་འདྲ། ང་ཚོས་ད་དཔེར་ན་ཆོས་འདྲ་བོ་ཅིག་བཤད་བསྡད་ན་ཡང་ང་ཚོ་བསམ་བློ་བཏང་དུས་རྣམ་པ་འདི་ད་ཆོས་བཤད་ཀྱི་རྣམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེའི་ཀུན་སློང་དང་ད་དེ་འདྲའི་བསམ་ཕྱོགས་དེ་ནོར་ན་ཡང་ངོ་བོ་ལ་ཅིག་རྣམ་པ་ལ་ཆོས་འཆད་པའི་རྣམ་པ་སྣང་ན་ཡང་དེ་ད་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ཀྱི་དབང་དུ་ཤོར་ནས་ཆོས་འཆད་བསྡད་ན་ཡང་ཨ་ནི་བཤད་ཀྱི་ནི་ག་ལ་འོ་ད་ཅིག་ང་སྐད་ཆ་འདི་ད་ཆོས་དེ་རེད་དེ། ཡིན་ན་ཡང་བསམ་ཕྱོགས་དེ་ནོར་ཚར་ན་དེ་དགེ་བའི་ངོ་བོ་ལ་འགྲོ་མ་ཐུབ་པ་ཞིག་རེད་འདུག་ཨ། ཡིན་པ་ཡིན་ཙང་ང་རང་ཚོ་ད་འདི་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ག་རེ་བྱས་ན་ཡང་ང་རང་ཚོ་གི་ལས་དོན་གང་ལྟར་གང་གནང་ན་ཡང་གཞན་ལ་ཨ་ནི་ཕན་ཐོགས་ཐུབ་པའི་གི་རེ་བ་དང་ཡིད་ཆེས་དང་རོ། བསམ་ཕྱོགས་དེའི་ངང་ནས་རོ། གང་ལྟར་ད་མདོར་བསྡུས་ནས་བཤད་ན་ང་རང་ཚོ་གི་བསམ་བློ་དེ་དངོས་གནས་ཀྱི་ད་ཅིག་ཕན་སེམས་དགེ་སེམས་རོ། གང་ལྟར་ཨ་ནི་འདོད་ཆགས་ཞེ་སྡང་འདི་ཚོ་ད་སྐྱེས་པའི་དབང་དུ་བྱས་ན་ཡང་ཡང་འདི་ལམ་སང་ང་ཚོ་ལ་ངོས་འཛིན་ནས་རོ། ཨོ་ད་འདི་བྱས་ན་ཕན་ཐོགས་མི་འདུག་འདི་ཨ་ནི་མི་དགེ་བའི་གི་ཨ་ནི་མི་དགེ་བ་ཅིག་རེད། གང་ལྟར་སྡུག་བསྔལ་གྱི་རྒྱུ་ཅིག་རེད། ངེད་ཀྱིས་དེ་འདྲའི་ཅིག་བསམ་བློ་ཅིག་བཏང་བསྡད་ན་འདི་གི་ཨ་ནི་ ག་ལབ་ད་འབྲས་བུ་འདི་གིས་ང་རང་རང་སྡུག་བསྔལ་མྱོང་ཡ་ཅིག་ད་ལྟ་ཡིན་ནའི་ང་ཡི་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཡ་དེ་རྐྱེན་འདི་འདྲའི་ཅིག་ལ་བརྟེན་ནས་རྒྱུ་འདི་འདྲའི་ཅིག་ལ་བརྟེན་ནས་བྱུང་བ་རེད་ཤག་མ་འོངས་པ་ཡང་ངས་འདི་འདྲའི་བྱས་ན་ཡང་རྒྱུ་འདི་འདྲའི་ཅིག་རང་ཡོང་གི་རེད་ཟེར་ནས། འོ་འདི་གི་བསམ་བློ་དེ་ཚོ་མ་བརྗེད་པ་རོ། ང་རང་ཚོ་གི་ད་དྲན་ཤེས་དང་བག་ཡོད་ཟེར་ནས། འོ་དེ་འདྲ་བསྟེན་ཐུབ་པ་ལ་བརྟེན་ནས་རོ། ང་རང་ཚོ་གི་ད་ལས་དོན་ག་རེ་བྱས་ན་ཡང་དེའི་དབང་དུ་ང་རང་ཚོ་གི་སྐུལ་མ་ཡང་ནས་ཡང་དུ་བསྐུལ་ཐུབ་ན། ཐ་ན་ང་རང་ཚོ་གི་ད་ཅིག་དགེ་སྦྱོར་གྱི་ཚོགས་བསགས་ཀྱི་ལས་ཀ་ད་ཚོགས་སྐོར་ར་སྐོར་ཡ་ལ་སོགས་པ་དང་། ཨ་ནི་ཅིག་ད་མ་ཎི་ཡིག་དྲུག་ལ་སོགས་པ་འདོན་སྐབས་ལ་ཡིན་ན་ཡང་། འོ་ད་དེ་དུས་ཡིན་ན་ཡང་བསམ་བློ་དེ་དང་དེ་དང་མ་བྲལ་བའི་ངང་ནས་རོ། གང་ལྟར་ངེད་ཀྱིས་ག་རེ་བྱས་པའི་གི་དགེ་བའི་རྩ་བ་དེ་ནི་ད་འགྲོ་བ་སེམས་ཅན་ག་ཅི་ལབ་ན་ང་གཅིག་པོ་ཅིག་སྡུག་བསྔལ་ནང་ལ་ཡོད་མ་རེད། ང་ལ་གཅིག་པོ་ཅིག་སྡུག་བསྔལ་མྱོང་འདུག་གི་ཡོད་མ་རེད། ང་ཚོ་འགྲོ་བ་ད་གིན་གོང་ལ་བཤད་པ་ནང་བཞིན་འགྲོ་བ་རིགས་དྲུག་གང་དུ་སྐྱེས་ན་ཡང་། ད་ལྟ་ང་རང་ཚོ་གནས་སྐབས་མི་ལུས་བསམ་བློ་བཏང་ན་ཡང་མི་ལུས་ད་ཅིག་མི་སུ་དང་སུ་ཡིན་ན་ཡང་རོ། ད་འགྲོ་བ་རིགས་དྲུག་ནང་ལ་ཡོད་ཚར་བ་ཡིན་པ་ཡིན་ཙང་། ད་དཀའ་ངལ་མ་མྱོང་ངེས། ད་དཀའ་ངལ་དེ་སོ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 འི་ལས་སྣང་གི་དབང་གིས་དཀའ་ངལ་འདི་ལ་གཅིག་མཚུངས་ཡིན་པ་ད་ངེས་པ་ཡོད་མ་རེད། ཡིན་ན་ཡང་དཀའ་ངལ་འཕྲད་བསྡད་ཡོད་པ་ཡིན་100%ཆགས་བསྡད་ཡོད་རེད། བྱས་ཙང་ནི་དཀའ་ངལ་འཕྲད་པའམ་སྡུག་བསྔལ་མྱོང་བ་ནི་100%ཆགས་བསྡད་ཡོད་རེད་ལ། སྡུག་བསྔལ་འདོད་པ་ནི་སུ་བྱས་ཡོད་མ་རེད་ལ། བྱས་ཙང་སྡུག་བསྔལ་མི་འདོད་པའི་ཤ་སྟག་ཡིན་དུས། སོ་སོ་གིས་ནི་སྒྲུབ་པའི་གི་དགེ་རྩ་དེ་ཚོ་གིས་ཡང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཐུབ་པ་རོ། ཨ་ནི་འགྲོ་བའི་སེམས་ཅན་ལ་ནི་ཅིག་ག་ལབ་འོ་ད་བདེ་བའི་གི་ད་རྒྱུ་གི་ངོ་བོ་ལ་འགྲོ་མ་ཐུབ་ན་ཡང་ཨ་ནི་རྐྱེན་གྱི་ངོ་བོ་ལ་འགྲོ་ཐུབ་པ་ལ་བལྟས་བྱས་རོ། གང་ལྟར་ཨ་ནི་འགྲོ་བ་ཨ་ནི་སུ་དང་སུ་ཡིན་ན་ཡང་ཨ་ནི་སྡུག་བསྔལ་དེ་བྲལ་བ་ལ་སོགས་པ་དང་གང་ལྟར་རོ། དེ་འདྲའི་གི་ཨ་ནི་བློ་བཟང་པོ་ཅིག་ངང་ནས་ཨ་ནི་ཉལ་ན་ཡང་འདྲ། ཟ་ན་ཡང་འདྲ། བཤད་ན་ཡང་འདྲ། གང་ལྟར་རོ། འོ་གཞན་ལ་ཐུབ་ཚོད་བྱས། གཞན་ལ་འཚེ་བ་བྱས་རོ། ཨ་ནི་གཞན་ལས་ང་རྒྱལ་དགོས་ཡ། གཞན་ལས་ང་དྲག་དགོས་ཡ་རོ། ང་རང་ཡག་པོ་ཆགས་དགོས་ཡ། ང་ཚོ་གིས་རང་ཡག་པོ་ཆགས་དགོས་ཡ། དེ་འདྲའི་འདྲ་བོ་ཅིག་བསམ་བློ་དེ་ང་ཚོ་ལ་ད་ཅིག་ལས་ཀྱི་སྟོབས་ཀྱིས་ཡང་ནས་ཡང་དུ་ང་ཚོ་ལ་སྐུལ་མ་བྱེད་བསྡད་ཡོད་རེད། ཡིན་ནའི་སྐུལ་མ་བྱས་ན་ཡང་དེའི་དབང་དུ་མ་ཤོར་བ་རོ། ག་དུས་ཡིན་ན་ཡང་ང་རང་ཚོ་གིས་ད་ཅིག་དམ་པའི་ཆོས་ཀྱི་དྲན་ཤེས་བག་ཡོད་བསྟེན་ཐུབ་པ་ལ་བརྟེན་ནས་བསམ་བློ་དེའི་ངང་ལ་གང་ཐུབ་ཐུབ་ཅིག་རོ། བཏང་བྱས་ནི་དེའི་ངོ་བོ་ལ་ང་ཚོས་འགྲོ་ཐུབ་པ་འདྲ་བོ་ཅིག་བྱུང་སོང་ན་རོ། བྱས་ཙང་ང་རང་ཚོ་གིས་ད་གཞན་ལ་བརྩེ་བའི་གི་བློ། ཕན་པའི་གི་བློ་དེ་བྱུང་སོང་ན། ཨ་ནི་གནས་སྐབས་ཡིན་ན་ཡང་ང་རང་ཚོ་ལ་དངོས་གནས་ཀྱི་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་འཁོར་བའི་གི་གནས་ལ་ད་ལྟ་ང་རང་ཚོའི་གནས་སྟངས་འདི་ད་དཔེ་ཡིད་སྐྱོ་བའི་གི་གནས་སྟངས་འམ། སེམས་འཚབ་པའི་གི་གནས་སྟངས་འམ་དེ་འདྲ་ཞིག་ཆགས་བསྡད་ཡོད་རོ། ང་རང་ཚོ་ཕྱི་ལོགས་འགྲོ་ཡ་ཡིན་ན་ཡང་ང་ཚོ་དོགས་པ་གི་ཆེན་པོ་ཅིག་རེད་བ། ནད་ན་ཚ་འགོས་མ་འགྲོ། ཅིག་བྱུང་མེད་འགྲོ། ཤི་འགྲོ་མེད་འགྲོ་བསམ་པ་ལ་སོགས་པ་དང་། ནང་ལ་བསྡད་ན་ཡང་བསམ་ཤེས་བྱེད་མ་ཐུབ་པ་དཀའ་ངལ་ཆེན་པོ་ཅིག་རེད་བ། ལས་དོན་གང་ཡང་མི་འབྱུང་དེ་ཅིག་ག་ད་ལས་དང་འཇིག་རྟེན་བྱ་བ་ག་རེ་ཡིན་ནའི་ཅིག་བྱེད་མ་ཐུབ་པ་དེ་འདྲའི་ཅིག་ང་ཚོ་དཔེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། བྱས་ཙང་འདི་འདྲའི་གི་དཀའ་ངལ་ཡིན་ན་ཡང་ག་རེ་གིས་ཟློག་ཐུབ་པ་བྱེད་ཀྱི་རེད། ད་ནད་ན་ཚ་ཡོངས་སུ་རྫོགས་པ་འཇིག་རྟེན་ཁམས་འདི་ལ་ནད་ན་ཚ་ཚང་མ་འདི་བྲལ་ཐུབ་པའི་དེ་ང་ཚོ་སུ་གང་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ད་ཚན་རིག་མཁས་པ་མང་པོ་ཅིག་འཇིག་རྟེན་ཁམས་ལ་ཡོད་རེད། དེ་ཡིན་ན་ཡང་དཔེ་ནད་ན་ཚ་ཚང་མ་བཟོ་ཐུབ་ཡ་དང་ཅིག་ཞི་འཇམ་ཡོང་ཡ་དེ་བྱུང་ཐུབ་མི་འདུག་ཨ། ང་ཚོ་གིས་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཀའ་དྲི་མ་མེད་པ་འདི་ཚོ་ལ་ང་རང་ཚོ་གིས་ཐོས་བསམ་བྱས་ནས་ཉམས་ལེན་གནང་སོང་ན། བསམ་ཕྱོགས་ཅིག་གནང་སོང་ན། གང་ལྟར་མི་རེ་ངོ་རེ་སོ་སོ་གི་ཡ་ནི་ཅིག་སེམས་ཀྱི་སེམས་འཚབ་དང་སྡུག་བསྔལ་འདི་ཚོ་གང་ལ་གང་འཚམ་ཅིག་ཞི་ཐུབ་པ་རོ། བདེ་བ་སྦྱིན་ཐུབ་པ། འོ་དེ་ལ་བརྟེན་ནས་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་ནི་ཡ་ཨ་ནི་ཅིག་བག་ཆགས་ཇེ་བཟང་ཇེ་བཟང་ཇེ་བཟང་འགྲོ་ནས་ནམ་ཞིག་གི་ཚེ་ལ་དངོས་གནས་ང་རང་ཚོ་གི་མི་འདོད་པ་ནང་བཞིན་བྱས་ནས་ད་ནད་ཡམས་ད་ཕར་བཞག་དང་སྡུག་བསྔལ་གང་དང་གང་ཡིན་ན་ཡང་ནད་ཡམས་ཟེར་དེ་ད་ལྟ་ང་རང་བྱུང་བསྡད་ཀྱི་སྡུག་བསྔལ་གྱི་བྱེ་བྲག་པ་ཅིག་རེད་རོ། དེ་འདྲའི་གི་སྡུག་བསྔལ་བྱེ་བྲག་པ་ཕར་བཞག་སྡུག་བསྔལ་གང་ལྟར་གང་ཡིན་ན་ཡང་བྲལ་བྱས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་གི་ཨ་ནི་ག་ལ་བ་དང་གཞི་རྩའམ་རོ་རྒྱུ་ནུས་པ་དེ་ང་རང་ཚོ་ཆ་ཚང་ལ་ཡོད་བསྡད་པ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་ལ་ཡོད་རེད། དེ་ཡིན་ན་ང་ཚོ་མི་ཤེས་པའི་དབང་གིས་ཅིག་གློ་བུར་གྱི་དྲི་མས་ཀྱིས་བསྒྲིབས་པའི་དབང་གིས་ཨ་ནི་ང་རང་ཚོ་གིས་ངོས་འཛིན་མ་ཐུབ་པ་ཙམ་ཆགས་བསྡད་ཀྱི་འདུག་རོ། བྱས་ཙང་དེ་འདྲའི་གི་ཨ་ནི་ང་རང་ཚོ་ལ་ག་རེ་ཞིག་ལབ་ན་དེ་འདྲའི་གི་རང་བཞིན་འམ་དེ་འདྲའི་གི་ནུས་པ་སྟོབས་ཤུགས་ཆེན་པོ་ཅིག་ང་ཚོ་ལ་ཡོད་ན་ཡང་ང་རང་ཚོ་གི་རང་བསམ་ཕྱོགས་ད། གོང་དུ་བཤད་པའི་གི་འདོད་ཆགས་ཞེ་སྡང་གཏི་མུག་གི་བསམ་ཕྱོགས་འདི་ཚོ་གི་རང་སྒྲིབ་བྱས་རོ། སྙིང་པོ་འདི་ལ་སྒྲིབ་བྱས་ཨ་ནི་ང་རང་ཚོ་གི་ད་ཅིག་སྙིང་པོ་གི་རང་བཞིན་དེ་ལེན་མ་ཐུབ་པ་ཙམ་ཅིག་རེད་འདུག་ད་ཡིན་པ་ཡིན་ཙང་ང་རང་ཚོ་ག་དུས་ཡིན་ན་ཡང་རོ། ག་དུས་ཡིན་ན་ཡང་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་ཨ་ནི་དགེ་བའི་གི་རྒྱུ་འདི་ལ་རོ། ཨ་ནི་ག་གང་ཡིན་པ་ད་ཅིག་གཞན་ཕན་གྱི་བློ་རེད། བྱང་ཆུབ་ཀྱི་སེམས་ཟེར་ན་ད་གཞན་ཕན་གྱི་བློ་གཅིག་པ་ཆགས་བསྡད་ཀྱི་རོ། དེ་ནང་བཞིན་བྱས་ནས་ད་གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ལ་སོགས་པ་མ་ཆགས་ཡས་ཀྱི་ད་ཅིག་ཆགས་ཐབས་ཟེར་ན་མི་འདུག་གཉེན་པོ་ཟེར་ན་མི་འདུག་རོ། དེ་འདྲའི་ཅིག་བསམ་བློ་ཡང་ནས་ཡང་དུ་བཏང་ཐུབ་ན། འོ་དེའི་བསམ་བློ་དེ་ནི་ཇེ་བཟང་ཇེ་བཟང་ལ་འགྲོ་བ་ལ་བརྟེན་ནས་བདེ་བའི་གི་རྒྱུ་ཡང་ནས་ཡང་ནས་དགེ་བའི་གི་རྒྱུ་ཡང་ནས་ཡང་དུ་ཡང་ནས་ཡང་དུ་གོང་འཕེལ་དུ་འགྲོ་བྱས་ནི་ང་རང་ཚོ་གི་ནི་སྡུག་བསྔལ་ལ་སོགས་པ་ནི་ཞི་ཐུབ་པ་དང་རོ། དེ་འདྲའི་ཅིག་ ད་ཇི་འདྲའི་གི་ད་རྒྱུན་ཟབ་མོ་ཅིག་ལ་ང་རང་ཚོ་གི་ངེས་པར་དུ་ང་རང་ཚོ་གི་ཨ་ནི་ཅིག་བསམ་བློ་བཏང་དགོས་རེད་བ། དེ་འདྲ་ཞིག་ཆགས་བསྡད་ཀྱི་རེད། བྱས་ཙང་ཡིན་པ་ཡིན་ཙང་ང་རང་ཚོ་གི་བསམ་བློ་བཏང་ཡོང་དུས་ཙམ་པ་ལ་ག་ཅི་ལབ་ན་བསམ་བློའི་གང་བཏང་པ་ནང་བཞིན་བྱས་ནས་ལས་དོན་དེ་དང་དེ་རེད་བ། ང་རང་ཚོ་ད་སྤྱི་བཏང་གི་ལུས་ངག་ཡིད་གསུམ་ཟེར་ནས་ང་ཚོ་དགེ་བ་བསགས་ན་ཡང་འདྲ་མི་དགེ་བ་སྡིག་པ་བསགས་ན་ཡང་འདྲ། དེའི་གསུམ་ལས་བསགས་པ་རེད། བྱས་ཙང་དེའི་གསུམ་ལས་བསགས་པ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་གི་ད་ལུས་ངག་གི་སྤྱོད་པ་འདི་སེམས་སྐུལ་མ་བྱས་པ་ལ་བརྟེན་ནས་ཨ་ནི་སླེབས་ཀྱི་ཡོད་པ་ཡིན་ཙང་སེམས་འདི་ང་རང་ཚོ་ག་འདྲའི་བསྐུལ་བ་ནང་བཞིན་བྱས་ནས་རོ། ཡིད་ཀྱི་སྐུལ་མ་ཇི་ལྟར་བ་བྱས་པ་ནང་བཞིན་བྱས་ནས་ཨ་ནི་ལུས་དང་ངག་གི་སྤྱོད་པ་ལ་ཡང་དེ་དང་དེ་ནང་བཞིན་ཡོད་པ་ཡིན་པ་ཡིན་ཙང་ད་ང་རང་ཚོ་དངོས་གནས་ཀྱི་ད་ཅིག་ག་ལ་འོ་ད་སྙིང་པོའམ་ད་ཅིག་གཞི་རྩ་དེ་སེམས་དེ་རེད་དོ། སེམས་དེ་ད་བསམ་ཕྱོགས་དེ་རེད་བ་ང་རང་ཚོ་རེད་བ། བྱས་ཙང་བསམ་བློ་དེ་ང་རང་ཚོ་གི་བདག་པོ་རྒྱབ་དགོས་ཡས་རེད་བ། བྱས་ཙང་བདག་པོ་རྒྱབ་ཟེར་དུས་གང་ལྟར་ཆོས་ཕྱོགས་ཀྱི་བསམ་བློ་སླེབས་ཐུབ་པ། ཆོས་ཕྱོགས་ཀྱི་བསམ་བློ་དེའི་སྟེང་ལ་ནི་ང་རང་ཚོ་གི་ལས་དོན་ག་རེ་བསྒྲུབ་ན་ཡང་དེ་ལ་ངེས་པར་དུ་སླེབས་ཐུབ་པ་ཅིག་བྱུང་ན། ད་དེ་ལམ་སང་སླེབས་ཐབས་ད་དཀའ་ལས་ཁག་པོ་རེད་རོ། བྱས་ཙང་ཅིག་ལབ་པ་ནང་བཞིན་བཤད་པ་ནང་བཞིན་བྱས་ནས་ཨ་ནི་རྒྱུད་ཐོག་ཏུ་སླེབས་དཀའ་ལས་ཁག་པོ་རེད་དེ། ཡིན་ན་བས་ང་རང་ཚོ་གི་ཨ་ནི་ཉིན་རེ་གི་སྤྱོད་པ་ལ་ང་རང་ཚོ་གི་ད་སློབ་སྦྱོང་ཟེར་ན་མི་འདུག་ཐོས་བསམ་ཟེར་ན་མི་འདུག་དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་མཉམ་དུ་ལ་ང་རང་ཚོ་ད་སྒོམ་པའམ་ཉམས་ལེན་ཟེར་ན་མི་འདུག་ཉམས་མྱོང་ཟེར་ན་མི་འདུག་རོ། དེ་འདྲས་ཀྱི་ཨ་ནི་བསགས་ནས་འགྲོ་ན་ཨ་ནི་ག་ལེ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 ་རོ། ང་རང་ཚོ་གི་ཡང་ད་ལས་དོན་ག་རེ་ཡིན་ནའི་ལམ་སང་ཆེན་པོ་སྒྲུབ་ཐུབ་ཡ་གང་ཡང་ཡོད་མ་རེད། དཔེར་ན་དཔེ་ཚོང་རྒྱ་ཆེན་པོ་ཅིག་རྒྱབ་མཁན་གྱི་གང་ཟག་ངོ་ལ་བསམ་བློ་བཏང་ན་ཡང་ཁོ་རང་གི་ལས་འགུལ་ལ་བསམ་བློ་བཏང་ན་དང་པོ་ནས་ཁོ་རང་ལས་ཆུང་ཆུང་བྱས་ནས་ཚོང་ཆུང་ཆུང་བྱས་ནས་རྒྱབ་བྱས་འདི་གོང་འཕེལ་གོང་འཕེལ་གོང་འཕེལ་འགྲོ་བ་ལ་བརྟེན་ནས་ཕྱིས་སུ་ནི་ཁོ་རང་དཔེ་དངོས་གནས་ཀྱི་ད་ཚོང་དཔེ་ཨ་ནི་ཅིག་ཁ་ལོ་བཟང་པོ་ཆགས་ཡས་དེ་འདྲས་ཀྱི་རྣམ་ཐར་མང་པོ་ཅིག་ང་རང་ཚོ་མཇལ་ཡོད་བསྡད་པ་རེད་བ། དེ་ནང་བཞིན་ང་རང་ཚོ་ཡང་ད་ལྟ་གི་དཔེ་ང་རང་ཚོ་མི་ཚེ་ནང་ལོགས་ལ་དངོས་གནས་ད་ལྟ་དེ་འདྲས་ཀྱི་དཀའ་ངལ་འཕྲད་པ་རེད་བ། ད་ལྟ་ང་རང་ཚོ་གི་ད་དཀའ་ངལ་ཆེན་པོ་ཅིག་ད་འཕྲད་པ་དེ་ད་ང་རང་ཚོ་བཤད་མི་དགོས་རེད། ང་རང་ཚོ་ཚང་མ་གི་མྱོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གནས་སྐབས་ལ་ཡིན་ན་ཡང་རོ། ང་རང་ཚོ་གི་ལས་བཟང་པོ་དགེ་བ་བཟང་པོ་ཆོས་བཟང་པོ་ཟེར་ན་མི་འདུག་ལམ་བཟང་པོ་ཟེར་ན་མི་འདུག་རོ། དེ་འདྲས་ཅིག་ལ་བརྟེན་ནས་མ་གཏོགས་པའི་གི་ད་དེ་ནད་ཞི་བར་བྱེད་པའི་གི་ཐབས་ལམ་ད་ག་རེ་རེད་ཟེར་ན་ད་དེ་འཚོལ་ནས་འགྲོ་ན་ཕལ་ཆེར་ཕལ་ཆེར་ད་དེ་འཚོལ་ཐུབ་ཡ་གི་གང་ཡང་ཡོད་མ་རེད་རོ། བྱས་ཙང་དེ་ད་ག་ལེ་ག་ལེ་སྡུག་བསྔལ་གྱི་རང་བཞིན་དེ་ཚོ་ག་ལེ་ག་ལེ་ཞི་བའི་གི་གཉེན་པོ་དེ་ལ་ང་རང་ཚོ་གི་ད་དམ་པའི་ཆོས་ཀྱི་ཉམས་ལེན་དེ་ཨ་ནི་ཇེ་འཕེལ་ཇེ་འཕེལ་རོ། ཇེ་གོང་ཇེ་གོང་ང་ཚོ་གི་དེ་འདྲ་བྱས་ནས་འགྲོ་ཤེས་ཐུབ་པ་དང་ང་རང་ཚོ་ཉམས་ལེན་བྱེད་ཤེས་པ་དང་རོ། ཉམས་མྱོང་བསགས་ཐུབ་པ་ཡིན་ན་འདི་གི་ངེས་པར་དུ་ཏན་ཏན་བྱེད་རོ། ཨ་ནི་སོ་སོ་གི་འདོད་པ་ནང་བཞིན་སྡུག་བསྔལ་མ་བྱུང་བ་དང་བདེ་བ་བྱུང་བ་དང་རོ། དེ་འདྲའི་གི་ཅིག་གནད་ལ་ཐུག་གི་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ཙང་ད་དེང་སང་ང་རང་ཚོ་གི་ད་དེ་འདྲའི་གི་ཨ་ནི་སྐབས་འདི་ལ་ད་ཕལ་ཆེར་ཕལ་ཆེར་ཨ་ནི་ང་རང་ཚོ་ད་སྔ་མ་ཡིན་ན་ང་རང་ཚོ་གི་ད་དེའི་འགྲོ་བའི་གི་དོན་དག་འདི་ཚོ་འགོ་ཚུགས་པའི་དབང་དུ་བྱས་ན་ཡང་རོ། ཨ་ནི་སོ་སོ་གི་ད་ཡང་ལས་དོན་མང་པོ་གི་དབང་གིས་ཡང་འདི་ལ་ཅིག་གོ་སྐབས་མ་ཐོབ་པ་བཟོ་འདྲ་ཅིག་དུས་ཚོད་མ་རག་པ་བཟོ་འདྲ་ཅིག་ངེས་པར་དུ་ཆགས་བསྡད་ཀྱི་ཡོད་རེད། ག་ཅི་ན་ད་ལས་ཀ་མང་པོ་ཡོད་པ་ཡིན་ཙང་ཨ་ནི་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལ་སོགས་པ་དེ་འདྲས་ཡང་འགོར་སྲིད་པ་རེད། ཡིན་ན་ཡང་ད་ལྟ་ད་ང་རང་ཚོ་ད་རྐྱེན་ངན་གྲོགས་སུ་ཤར་ལབ་པ་ནང་བཞིན་བྱས་ནས་རོ། ད་དེ་འདྲའི་གི་རྐྱེན་ངན་པའམ་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཕྱི་གི་ལས་དོན་རང་བཞིན་གྱིས་མར་ཉུང་ནས་འགྲོ་ནས་ད་ནང་ན་བསྡད་ཡ་གི་རོ། ང་རང་ཚོ་གོ་སྐབས་བཟང་པོ་ཅིག་ཐོབ་བསྡད་པ་ཡིན་ཙང་དེ་གོ་སྐབས་ལ་གོ་སྐབས་ཡིན་པ་ཤེས་ནས་རོ། ང་རང་ཚོ་གི་ཨ་ནི་སྤྱིར་བཏང་གནས་ཚུལ་ཡིད་སྐྱོ་བའི་གི་ཨ་ནི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འོ་དེའི་ངང་ལ་ང་རང་ཚོ་གི་ཨ་ནི་དངོས་གནས་ཀྱི་ཨ་ནི་སེམས་ནང་ལ་ངེས་འབྱུང་ཁྱད་པར་ཅན་ཅིག་རོ། ད་ཆོས་མ་གཏོགས་འགྲོ་ཐབས་མི་འདུག་ཟེར་བ། དམ་པའི་ཆོས་སྒྲུབ་པའི་གི་དངོས་གནས་ཀྱི་དགེ་རྩ་ཡང་དག་པར་སྒྲུབ་པའམ་ད་སྔ་མ་བྱས་བསྡད་ཡོད་ན་དེ་གོང་འཕེལ་དུ་བཏང་གི་ཡོད་པ་དང་རོ། དེ་སྔ་མ་གང་ལ་གང་འཚམ་བྱས་བསྡད་ཡོད་དེ་ཙམ་གྱིས་མ་ཆོག་པ་ད་གནས་སྟངས་སྡུག་ཏུ་འགྲོ་ཡོང་དུས་ཙམ་པ་ལ་རོ། སེམས་འཚབ་ཆེ་རུ་འགྲོ་ཡོང་དུས་ཙམ་པ་ལ་དེ་ལ་དཔག་པའི་གི་ང་རང་ཚོ་གི་ཆོས་དགེ་བའི་གི་བསམ་བློ་ཡིན་ན་ཡང་ཅིག་ཤུགས་ཆེ་དུ། ད་ཅིག་རང་བཞིན་གྱི་ཁོ་རང་ཁོར་ཡུག་ལ་བརྟེན་ནས་རོ། ང་རང་ཚོ་མང་པོ་མང་པོ་ཅིག་ལས་དོན་མང་པོ་ཅིག་ཁོར་ཡུག་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ད་ལྟ་གི་ཁོར་ཡུག་དེ་དེ་འདྲའི་ཅིག་དཀའ་ངལ་མ་གཏོགས་པའི་གི་ཞེད་སྣང་མ་གཏོགས་འཚེར་སྣང་མ་གཏོགས་པའི་གི་ད་སྔ་མ་ནང་བཞིན་ཞི་འཇམ་འདྲ་བོ་ཅིག་མེད་བསྡད་པ་རེད་བ། ད་མེད་བསྡད་པ་ཡིན་ཙང་འདི་འདྲའི་གི་གནས་སྟངས་འདི་ལ་ང་རང་ཚོ་ཨ་ནི་རྐྱེན་ངན་རེད་དེ་ཡིན་ན་ཡང་ཨ་ནི་གྲོགས་ཀྱི་རྣམ་པ་ལ་དམ་པའི་ཆོས་སྒྲུབ་པ་ལ་ཨ་ནི་གོ་སྐབས་ཡིན་པར་ངོས་འཛིན་ནས་ང་རང་ཚོ་ཚང་མས་གི་རེད་བ། ད་དུང་གི་ཨ་ནི་དམ་ཆོས་སྒྲུབ་པ་ལ་ཨ་ནི་ཅིག་ག་ལ་འོ་ད་ཅིག་ལྷག་པ་བརྩོན་པ་དང་ལྷག་པའི་ལྷག་བསམ་དང་མོས་པ་དང་རོ། དེ་འདྲའི་གི་ང་རང་ཚོ་གནང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ཅིག་ཨ་ནི་ཅིག་ཁ་ལ་འཁོར་བའི་གནས་ལ་སྡུག་བསྔལ་ཇི་ཙམ་ཡོད་ན་ཡང་ཡང་འདི་ལ་གདོང་ལེན་བྱེད་ཐུབ་པ་དང་འདི་བྲལ་ཐུབ་པའི་གི་ནུས་པ་ཐུན་མོང་མ་ཡིན་པ་དེ་ང་རང་ཚོ་རང་ལ་འདུག་བ་རོ། བྱས་ཙང་ཡོད་རེད་དེ་ནི་ངོ་ཤེས་ཙམ་དང་འདི་ལ་ང་རང་ཚོ་གི་ད་ཉམས་ལེན་བྱེད་ཨམ་རོ། འདི་ལ་ནི་ང་རང་ཚོ་གོང་འཕེལ་བཏང་ཡས་ཙམ་ཅིག་རེད་ཤག་རོ། ཡིན་པ་ཡིན་ཙང་ངེས་པར་དུ་ནི་ཐུགས་ལ་འདི་འདྲ་བོ་ཞིག་གནང་བྱས་ཨ་ནི། འཁོར་བའི་སྡུག་བསྔལ་འདི་ད་གཅིག་འདུག་གཉིས་འདུག་དཀའ་ངལ་འདུག་ཕྱི་ལོགས་ལ་འགྲོ་ཡ་མི་འདུག་ལས་ཀ་བྱེད་ཡ་མི་འདུག་གཅིག་ཞེད་ཀྱི་འདུག་གཅིག་ད་ལ་སོགས་པ་དེ་འདྲའི་གི་བཤད་བྱས་ད་གྲང་བསྡད་པ་ལས་ཀྱང་རོ། ཨ་ནི་གཅིག་སེམས་པ་མ་སྐྱིད་པོ་བསྡད་པོ་བསམ་པ་མ་སྐྱིད་པོ་ཆགས་བསྡད་པ་ལས་ཀྱང་དེ་བསྐྱུར་བྱས་དེ་གི་གདོང་ལེན་བྱེད་ཐབས་དེ་ཡོང་སྟངས་དེ་ལས་ཨ་ནི་བྲལ་ཐབས་ལ་ཨ་ནི་ང་ཚོ་ངེས་པར་དུ་བརྩོན་ནས་རོ། བྱས་ཙང་འདི་ལ་གཅིག་སྡུག་བསྔལ་དེ་ཡོད་རེད་དེ་ཡིན་ན་ཡོད་པ་ནང་བཞིན་བྱས་ནས་ག་དུས་ཡིན་ན་ཁུར་པོ་འཁུར་དགོས་ཡ་ངེས་པ་མི་འདུག་དེ་འདྲ་བའི་གི་ཨ་ནི་ཁུར་པོ་དེ་སེལ་ཐབས་དེ་ཨ་ནི་རང་གི་རྒྱུད་ལ་རང་འདུག་རོ། བྱས་ཙང་ད་ཡོད་ན་ཡང་ཡང་སོ་སོ་གི་ངོ་མ་འཛིན་པ་དང་འདི་ལ་དྲན་ཤེས་བག་ཡོད་མ་བསྟེན་པ་དང་བྱས་སོང་ན་ནི་ཡོད་ན་ཡང་གང་ཡང་ཕན་གྱི་ཡོད་མ་རེད། དཔེར་ན་སོ་སོ་ལ་ལོངས་སྤྱོད་མང་པོ་ཡོད་ན་ཡང་སོ་སོ་གི་ཟ་ཡང་མ་ལམ་ཕྱི་ལོགས་ལ་མི་གཞན་དག་ལ་ཡང་སྤྲད་མ་ལམ་ན། ཨ་ནི་ཡོད་པ་ལས་ཀྱང་མེད་པ་དྲག་ཡིན་པ་ནང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་སུ་དང་སུ་ཡིན་ན་ཡང་ད་དེ་འདྲའི་གི་ལམ་མ་ནོར་བ་ཅིག་རོ། ཨ་ནི་ཅིག་སེམས་འཚབ་དང་ཨ་ནི་ཅིག་དེ་འདྲའི་གི་དཀའ་ངལ་ལ་ནི་ཁུར་པོ་ཁུར་བདེ་བ་མ་ཡིན་པ་ཞིག་དེ་ཁུར་པོ་དེ་ཨ་ནི་ཅིག་ཟློག་ཐབས་དང་སེལ་ཐབས་ལ་ང་རང་ཚོ་ཨ་ནི་ཅིག་དམ་པའི་ཆོས་ཀྱི་སྒོ་ལ་ཞུགས་ནས་ཐོས་བསམ་སྒོམ་གསུམ་ལ་ཇེ་གོང་ཇེ་གོང་རོ། བྱས་ཙང་སྤྱིར་བཏང་ང་ཚོ་ཐོས་བསམ་སྒོམ་གསུམ་ཟེར་དུས་ཡང་ཏོག་ཙམ་ག་ལ་འོ་ད་ཅིག་ལྗིད་ཁོག་ཚང་པོ་འདྲ་བོ་ཞིག་ཨ་ནི་ང་རང་ཚོ་གིས་ཚོར་གྱི་ཡོད་རེད། ད་དེ་ལས་དོན་ལས་སླ་བོ་བྱས་ནས་ཞུས་ན་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་གི་བསམ་བློ་བཏང་སྟངས་ཅིག་བསམ་ཤེས་པ་ཟེར་དགོས་མ་རེད་རོ། གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་སེམས་དེ་ཚོ་གང་ལ་གང་འཚམ་ཇེ་ཆུང་དུ་བཏང་ཡ། ཁོང་ཁྲོ་ཡིན་ན་ཡང་གཞན་གྱིས་ཅིག་ལབ་ན་ཡང་སོ་སོ་གི་དེ་ལ་ཨ་ནི་ལམ་སང་གི་ཁོང་ཁྲོ་བའི་ཆོག་ཆོག་ཅིག་མ་ཡིན་པ་ཞིག་འོ་ད་འདི་ལ་ཨ་ནི་བསམ་ཤེས་པ་དང་ལ་སོགས་པ་ད་ལས་དོན་གང་དང་ག་རེ་ཡིན་ན་ཡང་རོ། ཨ་ནི་སོ་སོ་གི་བསམ་ཤེས་པ་ཅིག་གནང་བྱས་ན་ད་དངོས་གནས་ཀྱི་དེ་དགེ་བའི་གི་རྒྱུ་ཨ་ནི་རྩ་ཡང་དག་པ་ཅིག་རེད་ཤག་བྱས་ཙང་དགེ་བའི་གི་རྒྱུ་རྩ་དགེ་བ་ཡང་དག་པ་ཅིག་ཡིན་པ་ཡིན་ཙང་འདི་ལ་བརྟེན་ནས་ང་རང་ཚོ་ཏན་ཏན་ཅིག་ང་རང་ཚོ་གི་ད་ལྟ་གི་སྡུག་བསྔལ་འདི་ཚོ་གདོང་ལེན་བྱེད་ཐུབ་པ་དང་སེལ་ཐུབ་པ་དང་འདི་ལ་བརྟེན་ནས་རོ་དགེ་རྩ་འདི་ལ་བརྟེན་ནས་བདེ་བ་སྒྲུབ་ཤེས་པ་དང་ཨ་ནི་བདེ་བ་ཨ་ནི་བསམ་པ་ནང་བཞིན་བྱས་ནས་ཡོང་བསྡད་པ་དེ་ད་ཅིག་ད་ང་རང་གི་ད་དེ་ག་ལ་འོ་ད་ཅིག་སོ་སོ་གི་རང་ངོས་ནས་བཟོས་ནས་ཅིག་ག་ལ་འོ་ཚིག་ཙམ་དེ་འདྲས་ཅིག་མ་ཡིན་པ་བྱས་ད་སྐྱེས་བུ་དམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ད་གསུང་ནང་ལོགས་ལ་ཡང་ནས་ཡང་དུ་ང་ཚོ་ལ་ད་ཤི་བདེ་བའི་གི་གནད་དོན་ཟབ་མོ་ཅིག་ལམ་ཟབ་མོ་ཅིག་འདི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚང་མས་ཀྱི་རོ་ད་ལྟ་ང་ཚོ་ཚང་མ་འཇིག་རྟེན་གྱི་གནས་འདི་ལ་ང་ཚོ་ཚང་མ་ཅིག་དཀའ་ངལ་མྱོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚང་མས་ཀྱི་དཀའ་ངལ་འདི་ཡང་ང་རང་ཚོ་ཚང་མས་ཀྱི་ཡང་དེ་འདྲ་བའི་ཉམས་སུ་བླངས་པ་ལ་བརྟེན་ནས་ཟློག་ཐབས་བྱས་པ་ལ་བྱས་སོང་ན་འདི་ཟློག་ཐབས་ཡོད་པ་དང་རོ། འདོད་པ་ནང་བཞིན་བྱས་ནས་ནི་བདེ་བ་ཐོབ་པ་དང་དགེ་བ་ལ་ནི་དགེ་བའི་ལམ་ལ་བརྟེན་ནས་བདེ་བ་སྒྲུབ་པ་ཡིན་པ་ཤེས་ནས་གནང་ན་ཏན་ཏན་ཞིག་ང་རང་ཚོ་ནི་དེ་ཆ་ཚང་གི་སྡུག་བསྔལ་ལས་ཐར་ནས་བདེ་བ་ཐོབ་ཀྱི་རེད་བྱས་ནས་ནི་ང་རང་གི་ནི་སྙིང་ཁོང་རུས་པའི་གཏིང་ནས་རང་ཚོ་ལ་ཞུ་ཡ་ཡིན། ཕལ་ཆེར་འདི་ཙམ་གྱིས་དེ་རིང་གི་ཆོས་འབྲེལ་ཡང་ཞུ་གྲུབ་པ་ཡིན། མཐའ་མ་དེ་ལ་ནི་ད་དེ་ལྟར་འཆད་ཉན་བྱས་པའི་གི་དགེ་བའི་རྩ་བ་དེ་སེམས་ཅན་ཐམས་ཅད་ལ་བསྔོ་བར་བྱས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་ཀུན་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།